མ། ཅོ་ལགས་ཡིན། ཚང་མ་སྐུ་གཟུགས་གསལ་ཐང་ཡིན་གྱི་རེད། ད་དེ་རིང་ང་ཡང་དེ་སྒོ་ནས་ང་ཚོ་ཡང་བེག་གྷ་རའུན་ཌི་ལྟ་ན་ཧ་གོ་གི་རེད། ཡང་དེ་རིང་ཨ་ཁུ་བསོད་ནམས་ཉི་མ་མི་སྐད་གྲགས་ཚ་བོ་དེ་ནང་ལ་སླེབས་ཡོད། ད་ང་ཚོ་དེ་ལ་སླེབས་ན་ཡང་འདི་ཡིན་པ་ར། དེ་བོག་སི་མང་པོ་ཞིག་སླེབས་འདུག་ར། ཅ་ལག་དཔེ་མང་པོ་དཔེ་མང་། ད་ཅ་ལག་གསར་པ་ཁ་ཤས་ཤིག་སླེབས་ཤག་ད་ལྟ་ང་ཚོ་འཁྲུངས་སྐར་དུས་ཆེན་སླེབས་ཀྱི་ཡོད་ར། ད་ལོ་འཁྲུངས་སྐར་དམིགས་བསལ་གྱི་དགུ་སྟོན་ལ་ནི་དཔེ་གྲ་རྒྱས་པོ་ཡོད་དུས། ཨ་ནི་ཨ་ཁུ་གི་དུག་ལོག་ཡོད་གྲ་རྒྱས་པོ་རྒྱས་པོ་ནི་མངགས་འདུག་ད་འདི་ཚོ་ང་ཚོ་ད་ལྟ་ཏིས་ནས་རེ་མེ་རེ་མེ་བྱས་ནས་སྟོན་ཡིན་ར། ཨོ་འདི་ལ་ཡིན། ང་ཚོ་ད་ལྟ་པི་རི་པེར་བྱས་མེད། ད་ད་ག་ད་ལྟ་ཡར་ལངས་ཐོབ་སླེབས་ཤག་ཡིན། ཅ་ལག་སླེབས་འདུག་ཨ་ནི་འོ་འདི་ད་ག་སླེབས། ད་འོ་འདི་སྟོན་ཡིན། ཨ་ནི་རྣམ་པ་ཚོ་མཉམ་དུ་གཟིགས་གཟིགས་བྱེད་རོགས་བྱེད། ལགས་སོ། ད་དང་ཤོས་ག་རེ་སྟོན་ཡིན་ལབ་ན་རོ། དེ། ཏིས་ཀོ་ནི་ཀ་ལར་ཡ་རྫིག་པོ་ཞིག་སྟོན། ཏིས་ཀོ་ནི་པི་རི་པེར་བྱས་མི་འདུག་དེ། ཀ་ལར་རྫིག་པོ་ཞིག་སྟོན་ར། ད་འདི། འདི་མཐོང་ན་རོ། ད་ངས་དང་ཤོས་འདི་སྟོན་ར། ཁ་སང་། ངའི་སྤུན་ཀྱག་བུ་མོ་ཡོད་ཨ། དེ་ར་བོད་སི་གི་མོ་ལོ་གསར་ཀོན་སར་ལ་འདི་གྱོན་ཡོད་རེད། བོད་སི་འུ་ཅུ་འདི་གྱོན་ཡོད་རེད། ཨ་ནི་འདི་ལ་མི་ཚང་མ་གིས་དཔེ་དགའ་བོ་བྱེད་ཤག་ཚང་མ་གིས་མོ་ལ་འུ་ཅུ་ག་ནས་ཉོས་ཡིན། དཔེ་ཡག་པོ་འདུག་ལབ་ཀྱི་འདུག་ཨ། འདི་འུ་ཅུ་འདི་དེ་ཨ་ཁུ་བསོད་ནམས་ཉི་མ་གིས་བཙོང་གི་ཡོད་རེད། འུ་ཅུ་རྒྱུ་ཆ་དཔེ་ཡག་པོ་འདུག་ར། ཨ་ནི་མདུན་དེ་ལ་གོས་ཆེན་རེད་ཤག་ར། ཡིན་ནའི་གོས་ཆེན་འཇམ་པོ་དེ་རེད་ཤག་ར། ད་ངས་ཅིག་སྟོན་གོ། འདི་གྱོན་པ་དེ་ར། གདོང་པ་ལ་དམིགས་བསལ་གྱི་ག་ལབ་དགོས་རེད། གས་གས་བྱུག་མ་རེད། གདོང་པ་ཨེ་འདྲའི་རོ་ཇི་ན་ར། འདི་གྱོན་པ་དེ་བེད་གཟི་བརྗིད་གླིང་རེད། མི་ལྟ་རོ། ཨ་མ་དེ་སྙིང་རྗེ་ལ། རེད། ང་རང་ཤེའུ་མཐོང་མི་འདུག་ཡ་སྐྱག་ཅི་ཟེར། དེ་འདྲ་འགྲོ་ཡོད་རེད། འདི་སའི་ཛི་དེ་ག་ཚོད་འདུག་གལ་སྲིད་ཡང་ཨོན་ལའིན་ཨོ་ཌར་བྱེད་མཁན་ཡོད་ན་འདི་སའི་ཛི་དེ་ལཱར་ཇི་རེད་ཤག་ར། ལཱར་ཇི་དེ་ང་ལ་ཏག་ཏག་འདུག་ཨེ་འདྲས་བྱས། ཨེ་འདྲས་བྱས་ར། ཨ་ནི་འདི་ཀོ་ལར་དེ་ཁོ་རང་སུ་སུ་བཟོས་རེད་ཤག་ད་འདི་ང་ཚོ་གི་ཨེ་འདྲས་འགྲོ་བྱས་ན་ག་འདྲ་རེད། ཨེ་འདྲས་འགྲོ་བྱས་ན་ཅིག་བཞག་ཡིན། ཨེ་འདྲས་བྱས་ར། ཨ་ནི་དེ་ཕུ་ཐུང་འདི་ཚོ་ཏག་ཏག་བྱས་མཐོང་ད་ཕུ་ཐུང་། འདི་པི་རིན་ཊི་སྙིང་རྗེ་མོ་འདུག་པི་རིན་ཊི་དཔེ་སྙིང་རྗེ་མོ། གོས་ཆེན་འཇམ་པོ་འདི་རེད་ཤག་དཔེ་འཇམ་པོ་འདུག་འདི་རེད་ཤག་འདི་ཀ་ལར་འདི་ང་རང་སྣང་བ་འགྲོ་ཤོས་ཡིན། ཁ་སང་ཉི་མ་ངེད་ཀྱིས་ཨེ་འདྲ་ཅིག་ལེན་ཚར་རེད། ཡོད་སྲིད་ཀྱི་སི་ཊེཇ་སྒང་ལ་གཞས་བཏང་དུས་གྱོན་དང་མི་མང་པོ་དགའ་བོ་བྱེད་ས་འོ་འདི་རང་རེད། འོ་འདི་རེད་ར། ཨ་ནི་འདི་ལ་ཨ་ནི་ཚོན་ཁྲ། ཚོན་ཁྲ་རེད་བ་འདི། ཚོན་ཁྲ་འདི་འདྲ་འདུག་ཨུ་མ། འདི་ད་ལྟ་ངའི་ཁ་དཔེ་ཡིན་པ། ང་གྱོན་ནས་ལྟ་ཡིན། སྙིང་རྗེ་མོ་དཔེ་འདུག་འདི་སམ་མར་ལ་ཡག་པོ་འདུག་འཁྲུངས་སྐར་ལ་གྱོན་ན། ད་ད་ལྟ་འདི་འདྲ་རུ་ངས་ད་ལྟ་གྱོན་རྒྱུ་ཅིག་མཐོང་མ་སོང་ར། ཨ་ནི་གཟུགས་པོ་འདི་ཚོ་ཡག་པོ་བཟོ་ཡའི་ཆེད་དུ་ལ་འདི་འདུག་སྟེ་ཚོན་པོ། རྒྱབ་ལོགས་ལ་འདི་ཀབ་ཅིག་ཡོད། འདི་གཟུགས་པོ་ལ་འདི་སི་ཀོ་ཝེར་རང་མིན་པ་བྱས་ཏེ་འདི་བཙེམ་རྒྱུ་གཟུགས་པོ་འདི་ཡག་པོ་མཐོང་ཡ་ཞུ་ཡ་འོང་འདི་རེད་ཤག་དཔེ་སྙིང་རྗེ། ད་ཁྱོད་ཚོ་ལག་པ་འཆང་གི་ར། ཨ་ནི་གཞི་ནས་ཧ་གོ་གི་རེད། འཇམ་ལོས་འདི། ར་དཔེ་ཡག་པོ་འདུག་ཨ་ནི་སའི་ཛི་འདི་ལ་སའི་ཛི་འདྲ་མི་འདྲ་འདུག་ལཱར་ཇི་འདུག་ཨེག་སི་ཊ་ལཱར་ཇི་འདུག་འདི་ལ། ཀ་ལར་འདི་དཔེ་སྙིང་རྗེ་མོ་འདུག་ཨ། ཞྭ་འདི་རེད། འདི་བྱས་ར། ཨ་ནི་ད་ངས་གཞན་པ་ཚང་མ་ཁ་མ་བལྟས་བྱས། ཀ་ལར་འདི་ནག་པོ་ཡང་དྲག་ཤོས་འདི་མ་བཏོན་ན་ཡང་དྲག་ཤོས་ཡོད་ཀྱི་ར། དེ་ནག་པོ་འདི་འདུག་དེ་ར་ནག་པོ་འདུག་ཀ་ལར་ནག་པོ་བྱས་ར། ཨ་ནི་དེ་ཨ་མ། དེ་མཐོང་ར། ང་ཚོ་བུ་མོ་སྒོར་གཞས་འཁྲབ་མཁན་གུ་རུབ་དེ་ཚོ་མཐོང་ད་མིག་ལ། དེ་ཨ་མ་དེ་སོན་ད་སྙིང་རྗེ་ལ། ད། དཔེ་སྙིང་རྗེ་མོ་ད་བུ་མོ་དེང་སང་སྒོར་གཞས་འཁྲབ་མཁན་གཞོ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 ན་དེ་འདུག་ད་ལྟ་ཡོང་ན། ཨ་ནི་ཁྱོད་ཚོ་གུ་རུབ་གུ་རུབ་བུ་མོ་བཞི་ལྔ་དེ་འདྲ་གུ་རུབ་གུ་རུབ་ཀ་ལར་གཅིག་པ་གཅིག་པ་བྱས་ནས་ཉོས་ན་ད་ལྟ་འདུག་ད། ད་ལྟ་མང་པོ་འདུག་སའི་ཛི། ད་འདི་སྟབས་ཚིགས་འདི་བྱས་ནས་རྒྱག་ཡ་བྱས། ནག་པོ་བྱས་རོ། ཨ་ནི་ཀ་ལར་དམར་པོ་འདུག་སྟེ་དམར་པོ། ཁོང་ད་དྲག་ཤོས་མང་པོ། ཁོང་རེད། དེ་ཕྱིར་དུ་སྟོད་དུ་ཡོད་རེད། ང་ལས་སོང་། ཨ་ནི་དེའི་ཀ་ལར་དེ་དཔེ་ཡག་པོ་འདུག་དམར་པོ་འདི་ག་འདི་རེད་འདུག་ད། ཨོ་དེ་མེ་རུན་དེ་མིན་པ་བྱས་ཡང་དམར་པོ་འདི་དམར་པོ་ནག་ག་འདི་རེད། འོང་འདི་རེད། ཨ་མ་ངའི་སྙིང་རྗེ། འོང་པ་ཡང་འདི་ཡོད་ཀྱང་ཡིན། ར། འདི་བྱས་ར། དེ་ཡག་པོ། དེ་ཡང་། དེ་ཡིན་ཡོད། འདི་ཀ་ལར་འདི་འདུག་འདུག་ར། ཡ། འདི་རེད་ཤག་འདི་ཀ་ལར་འདི་འདུག་འདུག་འདུག་འདི་རེད་ཤག་ར། ཨ་ནི་ཚད་པ་ཚ་བོ་ཞེ་དྲག་ཡོད་ས་མ་རེད། འདི་མཐུག་པོ་ཡིན་པ་ཅིག་ལ་ཡང་འཇམ་པོ་འདི་རེད་ཤག Oh my god། གོ་ས་ཁ་ཡོད་པ་ནི་ཤི་མ་ཅིག་གྱོན་ས་ཤག་ཨ་ནི་ལགས་སོ། ངས་ཅིག་གྱོན་སྟོན་བ་ནི་ཟུར་ལ་བཞག་བཞག་ཡོད་དེ། འདི་གཅིག་འདུག་ཨ་ནི་དེ་གཅིག་ཀ་ལར་འདི་རེད་ཤག་ དེ་ཀ་ལར་གྱོན་མ་ས། དེ་ཀ་ལར་ཡང་སྣུམ་པོ་དེ་རེད་ཤག་ཡ་འོ་དེ་ཡུ་ཊུབ་ཡ། སིམ་པལ་གྱོན་ཡ་འགྲོ་ན་སྣུམ་པོ་དེ་ཀ་ལར་སྣུམ་པོ་དེ་རེད་ཤག་ར། རྫིག་པོ་འདུག་རེད་ཤག་འོ་དེ་བྱས་ཨ་ནི་འདི་ལ་སའིཛ་འདུག་རོ། ད་ལྟ་མགྱོགས་པོ་ལེན་ན་འདུག་ནས་པིས་མང་པོ་ཞེ་དྲག་མི་འདུག་ད། དེ་འདྲས་བྱས། འདི་ཀ་ལར་ཚང་མ་སྟོན་ཚར་ཡིན་ས་ར་ནི། ད་དེ། འདི་འདུག་ར་འདི་ཕོ་ཇི་རེད་ཤག་ཕོ་ཇི་ར་འདི། ཕོ་ཇི་རེད། ཕོ་ཇི་ད་འདི་དཔེ་རྫིག་པོ་ཅིག་ར། ཤ་རྒྱགས་པ་ལ་ཡོད་རེད། ཨ་ནི་སུ་རྒྱགས་པ་ཡིན་ན་སྐམ་པོ་ཡིན་ན་ཚང་མ་ལ་ཏག་ཏག་འདུག་དེ་ 4XL རེད་ཤག་ཡིན་ནས་དེ་ 4XL དེ་དེང་སང་ལི་འདུག་དེ་ད་འཁྲུངས་སྐར་དུས་ཆེན་ལ་དངོས་གནས་ཉམས་ཕྱིན་འགྲོ་ཡི་འདུག་ཨ་ནི་བུ་མོ་དེ་ཚོ་ཡིན་ན་ཨེ་འདྲའི་ཌི་ཛའིན་དེ་དཔེ་ས་བྱས། ཀ་ལར་སྙིང་རྗེ་མོ་ཨེ་འདྲའི་འདུག་ར། བུ་དང་བུ་མོ་ཨེ་འདྲ་བྱས། ཨ་ནི་ད་འདི་ལ་ཀ་ལར་ཡོད། འདི་ལ་ཀ་ལར་ག་རེ་འདུག་ལབ་ན་འདི་ཅིག་སྟོན་སོ། ཨ་ནི་འདི། ཨ་མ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 ། འདི། ཀ་ལར། ཨོ་རེན་ཇི་ཀ་ལར་འདུག་སྙིང་རྗེ་མོ་འདུག་གཟི་བརྗིད་ཚ་པོ་འདྲ་བོ་འདུག་ར། ཨ་ནི་འདི། འདི་ལ་ག་ལ་ཡོད་རེད། མེ་རུན་རེད། ཨོ་དེ་ཡག་པོ་འདུག་མེ་རུན་ཀ་ལར། ད་འདི་སྣུམ་པོ་རེད་འདུག་རྫིག་པོ་འདུག་འདི་ཀ་ལར་ཡག་པོ་འདུག་ཡག་པོ་འདུག་ད་འདི་ཕོ་གསར་དེ་ཚོ་གྱོན་ན་སྙིང་རྗེ་མོ་མཐོང་ས་ད། ཨེ་འདྲ་བྱས་ཨ་ནི་དེ་ལ་ཆུང་ཙག་ཅིག་འདུག་དེ། འདི་ལྗང་གུ་རེད་ད། འདི་ལྗང་གུ་དང་མིག་སི་གི་འདི་ཀ་ལར་སྣུམ་པོ་དེ། ད་དེ་ད་ལོ་དེ་ཅ་ལག་དཔེ་ཡག་པོ་སླེབས་འདུག་ད། ཨེ་འདྲ་བྱས་ཤག་ད་དེ་དེ་འདྲ་ཅིག་གྱོན། ཨ་ནི་དེ་ལ་ག་ལེར་དེ་ལ་སུ་མེད་རྒྱུ་ཅོ་བྱུ་རུ་དང་གཟི་སུ་མེད་རྒྱུ་དེ་གྱོན་ར། ཟངས་རི་ཁ་ཆེ། ཨོ་འདི་གྱོན་ན་ད་དཔེ་རྫིག་པོ་མཐོང་ས་རེད། ཨོ་འདི་རེད་ཤག་ད་འདི་ལ་འདི་པིས་ཨོས་མང་པོ་འདུག་ད་ལྟ། ཨ་ནི་མགྱོགས་པོ་མ་ལེན་ན་དྲི་མེད་རེད་ཤག་ཨོ་དེ་འདྲ་བྱས་ར། ང་ཚོ་འདི་བུ་མོ་བ་ཅིག་རེད་ཤག་འདི་དཔེ་སྙིང་རྗེ་ཨ་མ་སྙིང་རྗེ་ལ། བུ་མོ་ཆུང་ཆུང་འདི་སའིཛ་ག་རེ་འདུག་ལར་ཇི་སའིཛ་ལར་ཇི། ཨིན་ཇི་རེད་སི་ཏོ་ཀོ་རུ་ཞིག་འདུག་ད་འདི་ཀྲབ་ཀྲབ་བྱས་ནི་བོ་ཌར་ཨེ་འདྲ་ཆུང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 ་བྱས་སྙིང་རྗེ་མོ་འདུག་ནམ་རྒྱུན་ལྷག་དཀར་ལ་གྱོན་ན་དཔེ་སྙིང་རྗེ་མོ་མཐོང་ས་རེད། དེ་འགྲམ་འགྲམ་སྐྱོང་མཐོང་ད། ཡོད། འདི་རེད་ཤག་ར། འདི་གཅིག་བྱས་ར་འདི་ལ་ཚོན་ཁྲ་དཀར་པོ་འདི་བྱས། ཨ་ནི་ཚོན་ཁྲ་སྔོན་པོ་འདུག་སྟེ། ད་སྔོན་པོ་སྙིང་རྗེ་མོ་འདུག་རེད་ཤག་ར། སྔོན་པོ་སྙིང་རྗེ་མོ་འདུག་འདི་པར་པལ་འདི་དཔེ་སྙིང་རྗེ་མོ་འདུག་སྟེ། འདི་ཕྱིན་བྱས་ན་ཡག་ཐག་ཆོད་འདུག་ད། ཨོ་འདི་སྙིང་རྗེ་འདུག་ད་འདི་ཀ་ལར་དཔེ་སྙིང་རྗེ་པར་པལ་སྙིང་རྗེ་འདི་རེད་ཤག་ཡ། ད་འདི་ཅི། ཨ་ནི་འདི་པིང་རེད་ཤག་ད་འདི་ང་བོ་ཌར་འདི་དཔེ་སྙིང་རྗེ་མོ་མཐོང་སོང་། ཀྲབ་ཀྲབ་བྱས་ཡ། སིམ་པལ་འདྲ་བོ་བྱས་ནས། འདི་བྱས་ཨ་ནི་སྔོན་པོ་འདུག་ད་དམ་ཚིག་པར་ཤིག་ད། སྔོ་དཀར་ག་ལེར་འདི་ལ། སྔོ་དཀར་རོ་རེད། ཊིལ་ལ་ཡ་ང་ཚོ་ཨིན་ཇི་ཐོག་འོ་འདི་རེད་ཤག་ཨ་ནི་དེ་འདི་ད་ཀ་ལར་མི་ཚང་མའི་ཕེ་ཝ་རིཊ་ར། ག་དུས་ཡིན་ན་ཕེ་ཤན་ཡོད་ཅེས་མི་དགོས་ཅེས་འདི་ཀ་ལར་འདི། ཨིན་ཇི་མོ། ད་འདི་ཚོ་གསར་པ་སླེབས་རྒྱུ་རེད་ཤག་འདི་ཚོ་ཚང་མ། འདི་ལ་ད་ལྟ་ཀ་ལར་སྟོན་རྒྱུ་ཚོན་ཁྲ་སྟོན་རྒྱུ་འདི་ལ་ཨ་ནི་པིས་མང་པོ་འདུག་ར། དེ་འདི་ཚོ་ཚང་མ་རེད་ཤག་འོ་འདི་རེད་ཤག་ར། ཨ་ནི་འདི་རྗེས་ནས་དེ་ད་ནེག་སི་འདི་ལ་ཨ་ནི་ང་ཚོ་ན་ནིང་ལོ་དར་རྒྱུ་འདི་གཟི། དོ། མི་ཁ་ཤས་ཡང་གཟི་རྡོག་རྡོག་ཉོ་ཐུབ་མ་ར། གཟི་ཉོ་མ་ཐུབ་ན་འོ་ཇུ་ལ་བསྙད་ནས་ཁོ་རང་སྦྱར་བཞག་ཡོད། འདི་ལ་ཚོན་ཁྲ་འདྲ་མི་འདྲ་འདུག་སྟེ། ལྗང་གུ་བྱས། ཨོ་རེན་ཇི་བྱས། ཨ་ནི་ལྗང་གུ་འདྲ། ཨ་ནི་དེ་ཀ་ལར་དཀར་པོ་ཡོད་ན་དཀར་པོ་ད་སྙིང་རྗེ་ཤོས་དང་། དཀར་པོ་སྙིང་རྗེ་ཤོས་ར། དཀར་པོ་སིམ་པལ་གྱི་གཙང་ཤོས་འགྲོ། ཨོ་དེ་དཔེ་ཡག་པོ། ཨ་ནི་རེད་ཤག་ཀ་ལར་གཙང་མ་གཙང་མ་དཔེ་འདུག་ར། འདི་ཁ་དཔེ་སྟོན་མོ་བ་བྱས་ག་ལ་ན་ད་མི་ཚང་མ་ཧ་གོ་ཡི་ཡོད། ཨོ་འདི་སི་ཊོག་མང་པོ་འདུག་ཡ། འདི་དེ་མང་པོ་དཔེ་འདུག་མང་པོ་དཔེ་ལས་བྱ། ཨ་ནི་ཀ་ལར་ཨ་ནི་འདི་དེ་ཟེར་འདི་ལ་ཡི་ཆུ་འདི་དེ། ཀ་ལར་པར་པལ་འདི་འདི་དེ། ཨོ་འདི་སྙིང་རྗེ། ཡ། འདི་ཀ་ལར་ཡག་པོ་འདུག་བཟང་པོ་བྱེད་ཐུབ་ཡག་པོ་ཤག་འདི་ཚང་མ་བུ་མོ་བ་ཅིག་རྒྱབ་ལོགས་ལ་འདི་བུ་མོ་གི་གཟུགས་པོ་ཡག་པོ་དེ་བཟོ་ལྟ་བཟོ་རྒྱུ་ཅིག་འོ་འདི་རེད་ཤག་འདི་ཚོ་ཚང་མ། འོ་འདི་འདྲ་བྱས་རེད་བ། ཨ་ནི་ད་འདི་ནེག་སི་ལ། ད་ནེག་སི་ག་རེ་ལྟ་གི་འགྲོ་འདུག་ད་འདི་ནེག་སི་ལ་ངས་འདི་སྟོན་དགོས་བ་དེ། ང་ཚོ་མཐོ་ས་རྟགས་འདི་ཚོ་ཡོད་ཡ། དེ་བུཊ་འདུག་དེ། བུཊ་ཚ་ལེ་ཤ་ཨ་མ་དེ། བུཊ་ ཀློ་ཛབ་འདུག་ཀློ་ཛབ་དེ་ས། བུཊ་གི་ཌི་ཊེལ་སི་འདི་ཚོ་མཐོང་ད་དེ། ཌི་ཊེལ་སི་བྱེད་རོགས། ཀོ་བ་དངོས་གནས་ཀོ་བ་དྭངས་མ་རེད། ཀོ་བ་འདི་ཚོ་ཀོ་བ་དྭངས་མ་རེད་ས། ཨ་ནི་ཟུར་ལ་དེ་ཨི་ཛི་ཨེག་སེ་སི་ཛིབ་འདུག་ར་འདི་མ་འདི་བྱས། ཡ་གྱོན་ཆོག་ཆོག་བྱས། ཨེ་འདི་བྱས་ནི་ཛིབ། དེ་རྒྱབ་ལོགས། འདི་ད་མ་ཤོར་རེ་གི་ཅིག་ཡོད་ཨ་འོ་འདི་འདི་པླེན་ཡིན་ན་འདི་ད་ཤོར་གི་འདུག་འདི་ཡག་པོ་འདུག་ཀོ་བ་དཔེ་ཡག་པོ་ཡོད། ཀོ་བ་དྭངས་མ་ཡིན་ས་དེ་ཌི་ཛའིན་ད་སྙིང་རྗེ་དྲགས་འདུག་ད་འདི་བྱེད་ར་དེ་ཀ་ལར་ཚོན་ཁྲ་ནག་པོ་རེད་ཤག་ཨ་མ་ཙི་ག་འདུག་དེ། ལེ་དར་ར་ཇི་ཤུ་སྦྱར་ཤེས་འདུག་ལ། དེ་དངོས་གནས་ཀོ་བ་ཡིན། ལེ་དར་འོ་དེ་རེད་ལ་ར། དེ་ཨ་མ་ཛི་ག་ལ། དེ་ཡག་པོ་འདུག་ཨོ་ཀེ། དེ་ཅིག་གྱོན། དེ་ཟ་ཅིག་ཅིག་འོ་དེ། ཀའོ་བོའི་ཧེཊ་ཅིག་གྱོན་ཨ་མ། དཔེ་རྫིག་པོ་འདུག་ད་དེ། འདི་དོ་དེ་མིན་འདི་རོ་སི་ལིམ། སྙིང་རྗེ་མོ་ཁ་ཤས་ཡང་རྡོག་རྡོག་ཆུང་པོ་དེ་འདྲ་འདུག་ཡ། དཔེ་སི་ལིམ་རེད་ཤག་འདི་བྱེད་རོ་འདི་ཐུང་དེ་ཨ་ནི་བྱེད་ཤག་འདུག་བྱེད་ར་ཨ་ནི་འདི་ཀ་ལར་ཚོན་ཁྲ་བྲའུན་རེད་ཤག་འདི་ཚོན་ཁྲ་བྲའུན་རེད་ཤག་རོ། ཌི་ཛའིན་ག་བ་རེད་ཤག་ཌི་ཛའིན་མ་འདྲ་ར། བེལ་ཡོད་རྒྱུ་འདུག་བྱས། དེ་ལ་ཡོད་པའི་བ་གལ་ཡོད་རྒྱུ་འདུག་དེ་ཡག་པོ། ཀོ་ཡག་པོ་འདི་ཀོ་ཡག་པོ་ཡོད་ས་རེད། གཅིག་པ་རེད་ཚང་མ། ཨ་ནི་ཛིབ་ཚ་པོ་ལྟོས་དང་། ཛིབ་འདི་ཚ་པོ་ལྟོས་དང་། ཀོ་སོབ་སོབ་རེད་ཤག་དཔེ་ཡག་པོ་འདུག་ཨ་ནི་དེ་ལ་དེ་ཛིབ་འདུག་དེ་ལ་ཨ་ནི་གྱོན་ཆོག་ཆོག་བྱས། ཨ་ནི་ནང་ལོགས་ཡི་འཇམ་པོ་རེད་ཤག་དེ། ནང་ལོགས་དཔེ་འཇམ་པོ་འདུག་འོ་དེ་འདྲ་རེད་ཤག་ཚེམ་བུ་འདི་ཚོ་ཚང་མ་ཚེམ་བུ་ཡག་པོ་འདུག་ཁ་ཤས་ཡང་ཚེམ་བུ་འདུག་ཨ་ནི་ཕི་ཆོ་ཆོ་འགྲོ་འདི་དང་དེ་ཚེམ་བུ་ཚང་མ་ཏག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 ་རྒྱག་བཞག་འདུག་དེ། དཔེ་སྙིང་རྗེ་འདུག་འདི་ཕྱི་ར་ཧོ་ར་ཏི་ཡ་འདི་དེ། འདི་བཞིན་གྱོན་གི་ར། ད། ཕྱུ་པ་གྱོན་འདི་དེ་གྱོན་བྱས་ན་དཔེ་རྫིག་པོ་མཐོང་ཡ་རེད་ཤག་འདི་རེད་ཤག་ར། ཨ་མོ་ད་དེ་ལེས་ད་ཧུང་ཞུ་སུ། ཨ་དེ་འོ། དེ་ཡ་འདི་དེ་ཤ་ནིང་ཡོད་རྒྱུ་འདུག་ད་དེ་ཡོད་རྒྱུ་རོ་བྱས་ར། ད་དེ་ལ་ད་དེ་ཞུ་ཁྲི་ཤ་འདུག་ད། ལྕགས་རོ་ནི་ལེ་ད་རོ་ཞུ་རྒྱ་ཤ་ར། ཨ་ནི་དེ་ཐ་བ་ལ་དེ་ཌི་ཊེལ་སི་ད་དེ་ཏིས་མ་འདྲ་ཞིག་འདུག་ཡང་། གཙང་མ་བྱས་སི་ལིག་མཐོང་ཡ་འཇོག་ཡོད་རྒན་ཡོད་རོ་ཞིག་འདུག་ར། ཨ་ནི་དེ་ཙིག་དེ་འདྲ་ཞིག་ནི་ཙིག་དཔེ་ཤ་ད། དེ་ནང་ལོགས་འཇམ་པོ་རེད་ཤག་ཨ་མ་དེ་ནང་ལོགས་འཇམ་པ་རོ་ཞིག་འདུག་ད་འདོད། ཨ་འདི་བྱས་ཨ་ནི་དེ་ཛིབ་ཙུ་ཙུ་ཙུ་ཡ་ཨ་འདི་ཛིབ་དེ་ར། དེ་རི་མོ་དེ་སྙིང་རྗེ་མོ་འདུག་ད། ཡ། རྫིག་པོ་འགྲོ་ཞིག་འདུག་ཨ་ནི་འདི་འདྲ་ཤ་རྒྱབ་ལོ་འདི་འདྲ་འགྲོ་ཞིག་འདུག་སྙིང་རྗེ་མོ་འདུག་དེ་ཡག་པོ་འདུག་ཨ་ནི་འདི་ཡིན་ས་རེད། ད་དེ་ཨ་ལེ། དེ་ཁ་ཡ་རང་མ་ཚ། ཨ་ལེ་འོང་འདུག་གི། ཨོ་ད་འདི་སྙིང་རྗེ་མོ་འདུག་འདི་ངའི་ཕེ་བ་རིཊ་ནག་པོ་འདི་འདྲ་བོ་རེད་ཤག་ནག་པོ་འདི་ཨ་ལེ་འོང་འདུག་ཨ་ལེ་འོང་ནག་པོ་འདུག་འདི་ནག་པོ་འདི་ཚོན་ཁྲ་འདི་རེད་ཤག་འདི་ཚོན་ཁྲ་བྲའུན་རེད་ཤག་ཕ་གི་ནག་པོ་འདུག་ཨ་འོ་འདི་ལ་ཡིན་འདི་སྙིང་རྗེ་ཤོས་རེད་ཤག་ཌི་ཛའིན་ཅིག་པ་ད་དེ་ཌི་ཛའིན་འདི་སྙིང་རྗེ་འདུག་གི། དེ་སི་ལིམ་འདུག་ད། འོ་འདི་ལ་ཡིན་དེ་ཊའིཊ་འདི་མ་པུ་ར་ཕོར་མལ་ཊའིབ་འདྲ་བོ་བྱས་སི་ལིམ་བྱས་ར། ཨ་འདི་ཌི་ཛའིན་འདི་སྙིང་རྗེ་མོ་བཟོས་འདུག་ཨ་འདི་འདྲ་བོ་བྱས། དཔེ་ཡག་པོ་འདུག་ད་དེ་ང་ཚོ་ཕོ་གསར་སྟག་འདི་ཚོ་ཞབས་བྲོ་ངན་ངན་འདི་ཚོ། འདི་བྱས་ཨ་ནི་ཞྭ་མོ་ཞིག་གྱོན་རོགས། ཨ་ནི་འཁྲབ་ན་ཨ་ནི་དཔེ་དབྱིངས་ཡོད་ས་རེད། ཨ་ནི་ཕྱུ་པ་དེ་འདྲའི་ཕྱུ་པ་འདི་མ་ཞིག་ལྷག་ཡོད་མ་རེད། ཕྱུ་པ་ད་ཁ་ཤས་ཡོད་རེད། ཨ་ནི་ཕྱུ་པ་ད་ལྟ་ང་འདི་ཁ་ཤས་ཕྱུ་པ་ཡོད་ས་རེད། ཕྱུ་པ་ཀ་ལར་སྙིང་རྗེ་མོ་དེ་འདྲ་འདུག་ར། ཁམས་པ་ཕྱུ་པ། ཕྱུ་པ་སྙིང་རྗེ་མོ་འདུག་གི། ག་དུས་ཡིན་ན་གྱོན་ཡ་འགྲོ་བརྗོད་ཨ། སྙིང་རྗེ་མོ་འདུག་ཚོན་ཁྲ་དཔེ་ཡག་དྲག་འདུག་ར། ཨ་ནི་འདི་བྱས། ཨ་ནི་འདི་ཀ་ལར་པུ་ར་རྫིག་པོ་འདུག་ཕྱུ་པ་ད་བཤད་མི་དགོས་པ་བྱས། ཀ་ལར་འདི་ཚོ་དཔེ་ཡག་པོ་འདུག་ར། འདི་ཐོན་འོང་གི། འདི། མཆོད་མེ་རྫིག་པོ་ཞེ་པོ་ཞིག་འདུག་མཆོད་མེ་ཆུང་པོ་འདུག་གི། ཚར་མ་སོང་། མཆོད་མེ་འདིར་བཞག་སྟེ། མཆོད་མེ་དཔེ་ཡག་པོ་མེ་མེ་ཆེན་པོ་ཡོད་རེད། མཆོད་མེ་བྱིན་རླབས་ཆེ་མདོག་ཁ་པོ་འདྲ་ཞིག་འདུག་ར། དེ་ཌི་ཛའིན་འདི་ཚོ་ཚང་མ་དཔེ་སྙིང་རྗེ་མོ་འདུག་ཏིས་ཀློ་སི་ཨབ་ཁྱེར་ད། ཡ་པ་འདི་ལ་ཏིས་ཡེ་སི། ཡེ་སི། ཨ་ད་རེད། འདི་རེད་ཤག་ཨ་ནི་བེ་ཊི་རི་འདི་འདི་གི་ཡ། མེ་འདི་ཟླ་བ་གཅིག་དང་པོ་རེད་ས། ཅར་ཇི་ཕུལ་ཅིག་བསྡུས་ས་ན་ཨ་ནི་ཟླ་བ་གཅིག་གློག་འདང་གི་རེད་ལ། དེ་ཌི་ཊེལ་སི་འདུག་འདི་རེད་ཤག་ང་ཚོ་དགོན་པ་ལ་བཞག་ཡོད་ཡ། མཆོད་མེ་ཆུང་ཆུང་འདུག་འདི་འདྲ་འདྲ་བོ་རེད་ཤག་ཆེ་ལོས་འདི་འདྲ་འདུག་ད་དེ། ངའི་ལག་པ་ལས་ཏོག་ཙམ་ཆེ་འདུག་དཔེ་ཆེན་པོ་དེ། ད་སའི་ཛི་མིན་འཛོལ་འདྲ་ཅིག་སྟོན་གི་འདུག་ཧ་གོ་ཡ་ཆེད་དུ། འདི་འདྲ་བྱས་ནས་ང་ལག་པ་ཆུང་པོ་རེད་ད་ཡ། ཨོ་དེ་འདྲ་འདུག་སྙིང་རྗེ། ད་འདི་ཅར་ཇར་ཡིན་ཟེར་ར། འདི་ཅར་ཇར་རེད་ཤག་ཨ་ནི་རི་མོ་འདི་ཚོ་ད་ལྟ་འདི་རྒྱ་ཅོ་ག་ལ་ཤག་ཨ་ནི་འདི་ཌི་ཊེལ་སི་ཚོ་ཡག་པོ་བྱས་ནས་སྟོན་འོང་ར། ཨོ་དེ་འདྲ་བྱས་གློག་འདི་སྤར་འདུག་ཨ་ནི། གློག་འདི་ཟེར་རེད་ཤག་སྙིང་རྗེ། ཨོ་དེ་འདྲ་སེ་ས་དེ་ག་བ་སྟོན་ད། སེ་ས་དེ་འདི་ནམ་རྒྱུན་རང་ཡོད། ཨ་ལེ་ལེ། ཨོ་དེ་འདྲ་རེད་ཤག་ད་ད་ལྟ་འདི་འདི་ལ་བཞག་ནས་ཡག་པོ་ཞིག་སྟོན་འོང་ར། ཨ་ནི་ད་ད་ལྟ་འདི་ནེག་སི་ཊི་ལ་ཨ་ནི་འདི་འདྲ་ཞིག་འདུག་དེ་ང་ཚོ་ཀུ་ཤན་ཀ་བར་ལེགས་ར། ཀུ་ཤན་ཀ་བར་འདུག་ར། ཀུ་ཤན་ཀ་བར་དཔེ་སྙིང་རྗེ་མོ་འདུག་དེ་ཀུ་ཤན་ཀ་བར་ཨེ་འདྲ་ཞིག་དེ། ཀུ་ཤན་ཀ་བར་ཡ་འདི་རྒྱབ་ལོགས་འདི་གོས་ཆེན་བྱས། ཨ་ནི་འདི་ནས་མར་ཚེར་བྱས་ར། ཨ་ནི་མདུན་འདི་གྲུམ་ཙེ་རེད་ཤག་ད་མདུན་གྲུམ་ཙེ་རེད་ཤག་ཕལ་ཆེར་ཀུ་ཤན་ཏོག་ཙམ་ཆེ་འགྲོ་འདུག་ཞིག་འདུག་ད་ཨེ་འདྲ་རེད་ཤག་ར། ཨ་ནི་འདི་དང་མཉམ་དུ་ལ་ནི་གདན་གྱི་པར་འདི་འདྲ་ཡོད་ས། ང་ཚོ་ག་ལ་རེད་འདི་ལ་སྒོ་གདན་ལེགས་རེད། སུམ་ཕྲུག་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 ལ་ སུམ་ཕྲུག་དང་ཡ་ནི་རྒྱབ་སྔས་དང་སྲབ་གདན་དང་ཨེ་འདྲ་ཚང་མ་སེཊ་སེཊ་སེཊ་ཡོད་རྒྱུ་འདི་འདྲ། ང་ཚོ་ནམ་རྒྱུན་སྟོན་གྱི་འདུག་འདི་འདྲ་འདྲ་བོ་འདི་འདྲ་གསར་པ་སླེབས་འདུག་ཨ་ འདི་ཚོ་ང་ཚོ་ད་ལྟ་བི་ཌི་ཡོ་རྒྱག་བྱུང་མ་སོང་ར། འདི་ཨ་བུ་གི་པར་ཚུགས་པོ་ལི་ར། འདི་ང་ཚོ་མཉམ་དུ་བི་ཌི་ཡོ་མཉམ་དུ་ལ་མཐུད་བཞག་འོ་ལེ་ཡིན། འདི་ད་ལྟ་དེ་སེམ་པལ་འདི་ཚོ་དེ་ལ་ཁ་ཕྱེ་ནས་བཞག་བཞག་འདུག་འདི་སྙིང་རྗེ་མོ་འདུག་འདི་ཚོ་དྲང་། འདི་ཚོ་དྲང་ཡིན་ན་རྙིང་པ་དེ་སྙིང་རྗེ་མོ་འདུག་ད་པིས་གཉིས་གཉིས་ཟིན་ཏེ་མི་ལ་རྙིང་པ་དེ་ཡིན་ན་ཡོད། ཀ་བར་འདི་ལ་ཡིན་ད། ད་ལྟས་ཆུ་ཆུ་བྱས་སྙིང་རྗེ་མོ་འགྲོ་འདུག་རྫིག་པོ་འགྲོ་འདུག་ར། གྲོ་བེ་ཆེ་སྐེད་པ་ལ་གྲོ་ཏིང་བྱས་འདྲེ་བྱས་ནས་བཞག་ན་སྙིང་རྗེ་མོ་འདུག་ཨོ་དེ་འདྲ་རེད་ཤག་ཨ་ནི་ཕེབས་ཤོག་ཚང་མ་ལོ། ཨ་ནི་ང་ལ་འདི་ཁ་པར་དཔེ་མང་འབྱོར་གི་འདུག་ར་མི་དེ་ཚོ་གི། ཨ་ནི་ངས་ག་དུས་ཁ་པར་སླེབས་ད་ངས་ལབ་ཡོད་ད་ནམ་བར་ཏིག་ཡོད་ར་ཨ་ཁུ་བ་ཅི། ད་ལྟ་འདི་གི་བརྙན་ཐུང་འདི་གི་འོག་ལ་བས་ངས་ཕོན་ནམ་བར་བཞག་ཡང་བྱེད་དགོས་ར། འདི་འོང་འདི་ཕོན་ནམ་བར་དེ་ལ་ཁ་ཐུག་ཕོན་བཏང་རོགས་གྱིས་ལབ་ཡ། མཚམས་མཚམས་ཡང་ང་ཕོན་བཀྱག་ཐུབ་མ་ཐུབ་ཡིན་འདི་ཡོང་གི་འདུག་ཨ་ཡ། འདི་ཌའི་རེག་ཨ་ཁུ་ལ་ཕོན་བཏང་བཞག་ན་ཡང་ཁྱོད་ཚོ་ལ་ལན་རྒྱག་མཁན་ཡག་རག་གི་རེད་བསམ་གི་འདུག་འདི་ཕྱིན་ནས་ཨ་ཁུ་ལ་ཤར་རྒྱག་ཕོན་བཏང་རོགས་གྱིས། ཕོན་ནམ་བར་དེ་ང་ཚོ་བི་ཌི་ཡོ་གི་འོག་ལ་བཞག་ཡ་ཡིན། ཨ་ཁུ་དེ་ལབ་ཡ་ཡིན། ད་འདི་སྟོན་དགོས་བསམ། ཅ་ལག་གསར་པ་གཅིག་འདི་རེད་ཤག་འདི་ང་ཚོ་ནང་ལ་ག་རེ་ལ་དཔེ་སྙིང་རྗེ་མོ་འདུག་སྟེ། ཕོ་བྲང་པོ་ཏ་ལ་ཡི་མཇལ་ཁ་བྱུང་ན་བསམ་བྱུང་། དེ་འདི་འདི་རེད་ཤག་པོ་ཏ་ལ། པོ་ཏ་ལ་དཔེ་ཡག་པོ་འདུག་ཀ་ལར་འདི་ཚོ་སྣུམ་པོ་འདུག་ཀ་ལར་དེ་ཌརྐ་བུ་ལུ་ཁ་ས་བུ་ལུ་ཌརྐ་དང་མེ་རུན་རེད་ཤག་ར། ཨ་ནི་འདི་འདྲ་བོ་ཁ་སང་ཉི་མ་འདི་འདི་རེད་བ་དེ། འདི་ར། ད་ད་ལྟ་དེ་འདི་གསར་པ་སླེབས་ཤག་འདི་ཀ་ལར་དཔེ་སྙིང་རྗེ་སྣུམ་པོ་འདུག་ད་དེ་དེང་སང་བོད་པ་ཚོ་ནང་མང་པོ་ཉོས་འགྲོ་འདུག་འདི་ནང་ལ་ག་རེ་ཏག་ཏག་འདུག་ད་ཡག་པོ་དཔེ་འདུག་དེ་ཚོ་ནང་ལ་བསྒར་ན་བོད་པ་ནང་སླེབས་རྒྱུ་རུ་ཚོར་བ་ཅིག་སླེབས་བརྗོད་ར། དཔེ་རྫིག་པོ་འདུག་དཔེ་ཡག་པོ་འདུག་སའིཛ་དཔེ་ཆུང་པོ་འདུག་འདི་སའིཛ་ག་ཚོད་ར་འོ། ཕིཊ་6་ས། དྲུག་དེ་ས། དྲུག་ཨ་ལས་གསུམ་དྲུག་དང་གསུམ། གསུམ་དྲུག་རོ་རེད་དོ། ཨ་ལས་ཨ་མ་གི་དཔེ་ཆུང་པོ་རོ། ཨ་ནི་དེ་ལྟ་འདུག་གི་རྒྱུ་ཆ་འདི་ཚོ་དཔེ་མཐུག་པོ་འདུག་ད། དཔེ་མཐུག་པོ་ཡག་པོ་འདུག་གི་ཀོ། ང་ཚོ་ནམ་རྒྱུན་གྲུམ་ཙེ་དེ་བཏིང་གི་ཡོད། འདི་འདྲ་བོ་རང་རེད་ཤག་གཅིག་པ་གཅིག་ཡང་། གསུམ་དྲུག་ལས་ཏིས་ཆེ་འགྲོ་འདུག་གསུམ་དྲུག་ལས་ཏིས་མར་རིང་ང་འདུག་རིང་མདོག་ཁ་འདུག་རིང་མདོག་ཁ་ཡི་པའི་འདུག་ཨ་ནི་དེ་ཞང་ཁ་ཡི་འདུག་ད་འདི་འདི་རེད་ཤག་དེ་ད་ལྟ་ང་ཚོ་མི་ཚང་མ་ཡི་དགའ་བོ་བྱེད་ཀྱི་འདུག་འདི་དོན་དག་ལ་ང་ལ་ཕོན་མང་ང་ཞིག་སླེབས་ཀྱི་འདུག་འདི་འདྲའི་གསར་པ་སླེབས་འདུག་ཨེ་ལབ་ནས། ཨ་ནི་དེ་ད་འདི་ད་ལྟ་དཔེ་སྟོན་གཅིག་པུ་ཞིག་ཡིན། གདན་འདི་བྱས། ཨ་ནི་མཉམ་དུ་ལ་འདི་ག་རེ་རྒྱབ་སྔས། རྒྱབ་སྔས་འདི་བྱས་ནས་འདུག་སླེ་ར། ཨ་ནི་དེ་ཚོན་ཁྲ་དཔེ་ཡག་པོ་འདུག་ད་ཚོན་ཁྲ་དཔེ་སྣུམ་པོ་འདུག་ད་འདི་རེད་ཤག་རྒྱབ་ལོགས་ལ་ཚེར། ཨ་ནི་དེ་རེད་དེ་དཔེ་འཇམ་པོ་བྱས། ཝེལ་ཝེཊ་རེད་ཤག་འདི་ཝེལ་ཝེཊ་རེད་ཤག་ཨ་ནི་འདི་འདུག་འདུག་བྱས། ཨ་ནི་འདི་རྒྱབ་སྔས་འདི་བྱས་ནས་སླེ་ར། ཨ་འདི་བྱས་འདུག་ཨ་ནི་དེ་དཔེ་དགོས་ན་དེ་ནང་ལ་བཏིང་བཞག་འདུག་རི་མོ་འདི་ཚོ་ཡག་ཐལ། ཨ་ནི་རྒྱབ་ལོགས་དེ། ས་འདི་དེ་ནི་བཙན་གྱི་ཨེ་དེ་ང་ཚོ་དེ་ཚོ་མ་རེད་ཡ། ཨ་མ་འོང་འདུག་ཞེ་ན། ཨ་འདི་དཔེ་དགོས་ན་དེ་ལ་འདུག་ཨ་འདི་བཏིང་བྱས་ན་དེ་འདྲའི་འགྲོ་བརྗོད། ད་འདི་ཕལ་ཆེར་མི་མང་པོ་ཕལ་ཆེར་ནང་ལ་མཐོང་མཁན་འགྲོ་ཤེས། ཨོ་ཡ། འདི་བྱུ་རུ་འདི་རྡོ་རང་རེད་ས། དེ་ཚོས་ལོག་ཡ་ཅེས་ཡོད་མ་རེད་ས་རོ། ག་ཚོད་གྱོན་ན་ཁ་ཤས་ཚོས་ལོག་འགྲོ་འདུག་འདི་ཚོས་ལོག་ཡ་ཡོད་མ་རེད། དེ་ཡོད་དེ་ངས་འདི་ཤི་དེ། དོ། ཡོད་དེ་ངས་འདི་ཤ། ཨ་ནི་ནང་ལོགས་ད་དེ་དེ། དོ། འདི་ནང་ལོགས་དེ་ག་ཚོད་གཏུབ་ཡ་ཅག་མ་ཅག་བྱིན་ན་ཡ་བས་དེ་མ་རེད་ལས་དེ་འདུག་ར། ཡོད་རེད་ལས་དེ་ཤ། རྡོ་རྡོ་རྐྱང་རེད་ས། ཚོན་ཁྲ་ལོག་ཡ་ཅེས་ཡོད་མ་རེད་ལ་ས། འདི་ཚོ་ཚང་མ་དེ་ཚང་མ་གཅིག་པ་རེད་ཤ། དེ་ལ་མང་པོ་འདུག་འདི་ཚོ་ཚང་མ་གཅིག་པ་རེད་ཤ། འདི། རྡོ་ཆུང་ཆུང་དགོས་ན་ཆུང་། འདི་སྙིང་རྗེ་ཡ། འདི་རྡོ་ཆུང་ཆུང་ཅིག་འདི། ཚིག་གོ་ནང་བླུགས་ཡ་ན། འདི། མཐོང་རེད། ཀ་ལར་འདི་ཀེམ་ར་ནང་ལ་ཀ་ལར་གཅིག་པ་ཐོན་གྱི་ཡོད་ན་ཧ་གོ་མ་སོང་། མི་འདི་སྙིང་རྗེ་ལ་ཨ་མ། འདི་དཔེ་སྙིང་རྗེ་འདུག་འདི་བླུགས་ཡ་ན། འདི་དཔེ་ཆུང་ཆུང་རེད་ཤག་འདི། ཆུང་ཆུང་ཅིག་རེད་ཤག་ཨམ་ཅོག་ལྟ་ཡ་འགྲོ་བཟོས་འདི་བྱས་ན་སྙིང་རྗེ་འདུག་ད། འོ་དེ་འདྲ་རེད་ཤག་ཨ་ནི་དེ་བྱུ་རུ་གི་ཕྲེང་བ་བྱས། དེ་དེ་ཚོ་ཚང་མ་ཡོད་རེད་ལས་འདུག་ད་ལྟ་གཟི་དང་བྱུ་རུ། འདི་མང་པོ་དར་གི་འདུག་ད་ལྟ་དཀྱིལ་མ་ལ་ཆུན་པོ་གཅིག་བྱས་ཟུར་ལ་འདི་ཡོད་རྒྱུ་དེ་ཚོ། འོ་དེ་འདི་སྙིང་རྗེ་མོ་འདུག་འདི་ལ་ག་ལ་ཡོད། སུམ་ཕྲུག་ལས་རེད་མ་ར། མེད་ག་ལ་ཡིན་ན། སྙིང་རྗེ་འདུག་དེ་གཡུ་བྱས་བྱུ་རུ། འདི་སྙིང་རྗེ་འདུག་དེ། བྱུ་རུ་དང་གཡུ་མཉམ་དུ་ཡོད་རྒྱུ་ཅིག་ད། དཔེ་སྙིང་རྗེ་འདུག་འདི། ཨ་མ། ཡོད་རེད་ལས་བསྡད་ཤག་འདི་ཚོ་བྱུ་རུ་འདི་ཚོ་འདིར་འདུག་ད་དེ། གཅིག་ཡོད། ང་ཚོ་བྱུ་རུ་ཨེ་འདྲ་ཅེས་མེད་ན་རྫུན་མར་ལེགས་དོ། ཏིས་ཏིས་འདི་དོ། འབུ་ཟ་རྒྱུ་ཊའིབ་འགྲོ་འདི་དོ། ནག་པོ་ཐིག་ཐིག་ཡོད་རྒྱུ་འདི་ཚོ། འདི་ཚོ་དཔེ་ཡག་པོ་ལེགས་དོ། འདི། གཡུ་དེ་སྙིང་རྗེ་མོ་འདུག་བྱུ་རུ་དང་གཡུ་གི་ཀོམ་བི་ནེ་ཤན་དེ་སྙིང་རྗེ་མོ་འདུག་ད། དོ། འདི་འདི་རེད། བྱུ་རུ་དང་གཡུ་སྙིང་རྗེ་འདུག་འདི་སྙིང་རྗེ་འདུག་དེ། འདི་གཟི་ཌི་ཛའིན་གསར་པ་རེད། མཐོང་ཟེ། གསར་པ་ལ་ནས་ད་མང་པོ་ཅིག་གྱོན་དང་གྱོན་གྱི་འདུག་ར། དེ་སྙིང་རྗེ་ལ་ཛིག་ཛེག་འགྲོ་རེད། དེ་གཟི་ལ་དེང་སང་འདྲ་མི་འདྲ་འདུག་ཨེ་འདྲ་རེད། དེ་གཟི་མིག་དགུ་པ་ལ་འདི་ཚོ་ད་ང་ཚོ་མང་པོ་མཐོང་གོ་ར། འདི་སྙིང་རྗེ་མོ་འདུག་དེ་འདི་ཁོ་རང་གཅིག་པུ་ཅན་འདྲ་བྱས་ནས་གྱོན་ག་བྱེད་ན། སྐུད་པ་ནག་པོ་ག་ལ་བཏགས་ནས། ཟིང་ཚ་སེ་འདུག་ད། དེང་སང་ཨེ་འདྲ་བཟོས་ཡོད་ད། བོད་པ་འདི་ཚོ་གསེར་བྱས་ར་ཨ་ནི་དཀྱིལ་མ་ལ་ཨེ་འདྲ་འདྲ་ཞིག་བཏགས་ནས་གྱོན་གི་ད། སྙིང་རྗེ་འདུག་འོ་དེ་འདྲ་རེད་ཤག་ཨ་ནི་བྱུ་རུ་གཟིགས་ག་ཕེབས་ཤོག་བྱུ་རུ་བྱུ་རུ། འདི་གྱོན་སྟོན་གོ། ཨ་ལ་སྙིང་རྗེ་མོ་འདུག་འདུག་ཨ་ཡི་ཁ་མ་ཆོག་གྱོན་ན་ཤིང་གོ་མ་རེད་ད། ཡིན་གྱི་སྐད་ར་ཡག་པོ་རྒྱག་གི་ཡིན་གོ་མ་རེད། ཁྱོད་ཡག་པོ་གྱོན་ཤིང་གོ་མ་རེད་ད། ངས་ད་སྤྱོད་ཡིན་ཆེད་དུ་ཆེན་པོ་རེད། ཨེ་འདི་བར་དུ་བས་ངོ་ཚ། ལུགས་སུ་རེད། ལུགས་སུ་བྱེད་ར། སྐེ་རགས་སྤྲད་དགོས། སྐེ་རགས་མེད་ན་ག་ཅིག་ལ་ག་དེ་རིང་འགྲོ་ས་རེད། འགྲོ་ས་རེད། ཨ་དེ་མི་ཚེ་ནས་འགྲོ་ས་རེད། ཨེ་འདྲའི་རོ། དེ་ཕ་གི་ཡག་ས་འདུག་ཟོ། འདི་ཡག་ས་རེད། ཕ་གི་འདི་ཀ་ལར་སྟུག་པོ་འདུག་ཨ་འདི་སི་ཊེཇ་སྒང་ལ་གྱོན་ལ་སྙིང་རྗེ་མོ་ཡོད་ས་མ་རེད། འདི། ཨོ་ཡག་པོ་རུ་བྱུང་ཟེར། ཡག་པོ་གལ་ཆེ། དེ་འདྲ་རུ་ད་ལྟ་ངས་ཡག་པོ་བྱས་ནས་བཀར་མེད་ར། ད་ག་སེ་ཁྱོད་ཚོ་ལ་ཨའི་ཌི་ཡ་སྟོན་ཆེད་དུ་ཡོད། ཨེ་འདྲ་འདུག་ལ་ནི། ཨའི་ཌི་ཡ་ཅིག་སྟོན་ཆེད་དུ་གྱོན་ཡིན། དེ་ཨེ་འདྲ་རེད་ཤག་ར། ཚོན་ཁྲ་སྙིང་རྗེ་ཞིག་འདུག་ཕྱུ་པ་ཀ་ལར་དྭངས་མ་བྱས་ཡག་པོ་འདུག་དེ་ངས་ད་ལྟ་ད་ག་སེ་གྱོན་ཡིན་ད། ཕུ་ཐུང་འདི་ཚོ་དེ་སྙིང་རྗེ་འདུག་དེ་རིང་སོན་ཡོད།